སྤྱི་ལོ་2016། སྤྱི་ཟླ་10པའི་ཚེས་1ཉིན། ད་ང་ཚོ་སུད་སི་ནང་ལ་བཞུགས་པའི་གི་སྐྱབས་བཅོལ་ད་བོད་རིགས་ཡིན་ན་རེད། ད་རྒྱལ་ཁབ་ཡོངས་སུ་རྫོགས་པའི་གི་སྤྱི་ཡོངས་ཆ་ནས་གི་ཟླ་བ་གསུམ་གསུམ་ནས་གི་ཅིག་ད་ལྟ་བོད་དོན་ལ་རྒྱབ་སྐྱོར་བྱེད་བསྡད་མཁན་ད་ཤོག་ད་ལྟ་ཡིག་ཆ་མེད་མཁན་རིགས་ལ་རྒྱབ་སྐྱོར་བྱེད་བསྡད་མཁན་གི་དེ་འདྲའི་དབྱིན་ཇིའི་ཚོགས་པ་དེ་འདྲའི་གི་ཟླ་བ་གསུམ་གསུམ་ནང་ལོགས་ལ་ལས་འགུལ་ཅིག་སྤེལ་གི་འདུག་འོ་དེ་དེ་གི་དེའི་ལས་འགུལ་ང་ཚོ་བོད་པ་གི་ད་རྒྱབ་སྐྱོར་བྱེད་བསྡད་མཁན་གི་ཨ་ཅེ་ཚེ་ལྷ་ལགས་ད་ལྟ་དྲ་རྒྱ་མང་པོ་ཞིག་བསྔོགས་ནས་གི་དྲ་རྒྱ་དེ་འདྲའི་ནང་བསྔོགས་དེ་གི་ད་ལྟ་དབྱིན་ཇིའི་ཚོགས་པ་དེ་འདྲའི་ཅིག་གི་ཅིག་སྐྱབས་བཅོལ་ཡིག་ཆ་མེད་མཁན་འདི་རིགས་ལ་རོགས་པ་བྱེད་བསྡད་པ་དེ་མཐོང་བའི་གཞུག་ལ་ཁོང་ཚོ་ལ་འབྲེལ་བ་བྱས་ནས་གི་ད་ལྟ་ང་ཚོ་བོད་པ་600ལྷག་ཙམ་ཡོད། ད་ལྟ་མཉམ་ཞུགས་བྱས་ན་དེ་རིང་མཉམ་ཞུགས་བྱས་ན་འགྲིག་གི་རེད་པས་ཟེར་དུས་གི་དེ་དཔེ་ཡག་པོ་འདུག་ཁྱོད་རང་ཚོ་600ཡོད་ན་ད་ཁོང་ཚོ་གི་དེ་སེམས་འཚབ་འགྲོ་བྱས་ནས་གི་འོ་ད་ཁྱོད་རང་ཚོ་ག་ཚད་ཞུགས་ཐུབ་ན་ཞུགས་ན་འོ་ཅིབ་ཅིབ་ལོང་གི་རེད། དེ་ཚོ་ཚང་མ་རིན་མེད་ཡིན། དེ་འདྲ་བྱས་དུས་གི་ད་དེ་ནས་ཛུ་རིག་ནས་ཡ་ད་ཅིབ་ཅིབ་ལོང་གི་རིན་མེད་ནང་ལ་ཐོན་བཞིན་པའི་རྣམ་པ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོས་ད་ལྟ་ཡིག་ཆ་མེད་མཁན་རིགས་ཀྱི་དམ་པ་ཚོ་གི་མདུན་ལ་ད་དེ་རིང་དུས་ཆེན་ཆེན་པོ་ཅིག་འཁེལ་ནས་དེ་རིང་ད་ལྟ་ཁོང་ཚོ་གི་ཁྲག་དར་དང་དེ་ཚོ་ཚང་མ་བསྣམས་ནས་གི་ད་འདི་ནས་མ་ཕལ་ཆེར་ཕ་ས་འདི་སྐོར་ར་འདི་བརྒྱབ་ནས་གོམ་བགྲོད་དང་མཉམ་དུ་བྱེད་དགོས་འདུག་དེ་དེ་གི་དེ་ཅི་ད་བྱེད་བཞིན་པའི་གི་རྣམ་པ་ཅིག་རེད་ཤག་ད་ཁོང་ཚོ་གི་ང་ཚོ་བོད་པ་ཚོ་གྲ་སྒྲིག་བྱེད་བཞིན་པའི་རྣམ་པ་ཅིག་ Switzerland, Switzerland! Switzerland, Switzerland! Switzerland, Switzerland! Wir wollen integrieren! Wir wollen integrieren! Wir wollen integrieren! Switzerland, Switzerland! Switzerland, Switzerland! Wir wollen integrieren! Integrieren! Wir wollen integrieren! Wir wollen integrieren! རྒྱལ་ཁབ་ཚང་མས་གི་ད་ལྟ་དེ་རིང་ང་ཚོ་ད་ལྟ་ཤོག་གུ་མེད་མཁན་གི་རིགས་རྣམ་པ་ཚོ་གི་ཚང་མས་གི་ད་ལུ་ཙན་རྒྱལ་ཁབ་ཆེན་པོ་ཅིག་ཡོད་རེད། དེ་ལ་མི་མང་ཚང་མས་གི་ང་ཚོ་གི་ཅིག་ཤོག་གུ་མེད་མཁན་རིགས་ཚང་མ་གི་ད་རྒྱལ་ཁབ་ཚང་མས་གི་རིགས་ནང་ནས་གི་འོང་དེ་ང་རང་ཚོ་བོད་པ་གི་ཡིན་ན་སྐད་འབོད་རྒྱག་དང་རྒྱག་བཞིན་པའི་གི་རྣམ་པ་ཅིག་རེད་ཤག་དེ་རིང་ད་མི་མང་པོ་ཞིག་འཛོམས་ཤག་300ལྷག་ཙམ་འཛོམས་ཡོད་ས་རེད་བསམ་གྱི་འདུག་བ། དེ་དེ་གི་འཛོམས་དེ་འཛོམས་བཞིན་པའི་གི་ཁོང་ཚོ་གི་དེ་འདྲ་སྐད་འབོད་གནང་དང་གནང་བཞིན་པའི་གི་ཁྲག་དར་ཁུར་ཡ་དང་བོད་ཀྱི་དར་ཆ་ཁུར་ཡ་དང་ཁོང་ཚོ་གི་སྐད་དང་རྒྱག་དང་རྒྱག་བཞིན་པའི་གི་རྣམ་པ་ཅིག་ཡིན། Switzerland, Switzerland! Switzerland, Switzerland! No human is illegal! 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 We are a part of the world! We are a part of the world! We are a part of the world! ད་ཡིག་ཆ་མེད་མཁན་གྱི་རིགས་འདྲ་བའི་ཁ་སང་ལུ་ཙན་ནས་ལ་སྐད་འབོད་ཅིག་གནང་ཡོད་རེད། ག་རེ་ཟེར་ན་ད་ཁོང་ཚོ་གི་ད་ལྟ་དབྱིན་ཇིའི་ཚོགས་པ་ལ་དེ་འདྲའི་ལ་འབྲེལ་བ་བྱས་ནས་གི་ད་ལྟ་ཨ་ཅེ་ཚེ་ལྷ་ལགས་དེ་འོང་དེ་གི་དེ་རིང་ད་དེའི་ནང་ལ་མཉམ་ཞུགས་གནང་མཁན་གི་ད་ལྟ་མིག་དམར་ལགས་མཉམ་ཞུགས་གནང་ཡོད་རེད། མིག་དམར་ལགས་ལ་ཚོར་བ་ག་རེ་བྱུང་བ་ཡིན་མིན་གི་སྐོར་ལ་དྲི་བ་ཅིག་ཞུ་གི་ཡིན། གསན་གཟིགས་གནང་མཁན་ཚང་མས་གི་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེགས་པ་ཡིན། དེ་རིང་ད་ཁྱེད་རང་གི་ད་ལྟ་ང་ཚོ་ཡིག་ཆ་མེད་མཁན་རྣམ་པ་ཚོ་མཉམ་དུ་ཁྱོད་མཉམ་ཞུགས་བྱས་ནས་གི་ཅིག་བྱས་འདུག་ཡང་དེ་ཁྱེད་རང་ལ་ཚོར་བ་འདྲ་བོ་ག་འདྲ་བྱུང་སོང་། ཨོ་ད་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ང་ག་དུས་ཡིན་ནའི་ང་ཚོ་བོད་པ་ཚང་མ་གཅིག་པ་ཡིན་པ་ཙམ་གྱིས་ག་དུས་ཡིན་ནའི་ང་ཚོ་རྒྱབ་སྐྱོར་ཞུ་ཡས་དང་དེ་རིང་དེ་བཅར་ཡས་དེ་དམིགས་བསལ་གྱི་ད་ཁོང་ཚོ་དེ་ལས་རྒྱབ་སྐྱོར་ཆེན་པོ་ཡོད་རེད། དེ་ལ་ལུང་པའི་མི་སོང་ཙང་ང་དེ་རྐང་བཙུགས་ནས་ཁོང་ཚོ་དེ་གའི་རྒྱབ་སྐྱོར་ཆེད་དུ་ཡོང་ཡིན། ཨ་ནི་དོན་དག་ཅིག་འགྲུབ་ཀྱི་རེད་བསམ་པའི་གི་རེ་བ་ཡོད། ཨ་ནི་ཁོང་ཚོ་དེ་གའི་ལས་སེམས་ནང་ལ་ཡ་དངོས་གནས་ང་ཚོ་རྙིང་པ་རྙེད་ལས་དེ་གའི་དེ་ཚོ་གི་སེམས་འཚབ་འདུག་བསམ་པའི་གི་སེམས་ལ་དགའ་ཚོར་ཆེན་པོ་དྲན་གྱི་འདུག་ཏན་ཏན་བྱས་ན་ང་ཚོ་ཚང་མས་གི་རྒྱབ་སྐྱོར་བྱས་བྱས་དངོས་གནས་ཁོང་ཚོ་དེ་གའི་ལ་རོགས་པ་བྱེད་དགོས་ཡ་ད་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་སོ། ཐུགས་རྗེ་གནང་། ལ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ད་ང་ཚོ་ད་ལྟ་ཤོག་མེད་མཁན་ཟེར་ན་ད་ལྟ་ད་ཡིག་ཆ་མེད་མཁན་རིགས་ལ་ད་ལྟ་ལས་འགུལ་ཅིག་སྤེལ་གྱི་འདུག་མི་ག་ཚོད་འཛོམས་འདུག་ད་རེས་ང་རང་ཚོ་བོད་པ་ངས་བསམ་གྱི་འདུག་200་ཙམ་ཡོད་པ་འདྲ། 200་ཙམ་ཡོད་པ་ད་ཕྱི་རྒྱལ་དུ་ཚང་མ་ཚད་ལ་ཕྱི་རྒྱལ་དེ་ཧ་ད་རྒྱབ་སྐྱོར་བྱེད་མཁན་ཚང་མ་དེ་འདྲ་ལྟ་དུས་ག་ལ་2000་ཁོ་རང་ཚོ་སྲིད་ན་3000་ཙམ་ཡོད་ཀྱི་རེད་གསུང་གི་འདུག་ར། དེ་གམ་ཙམ་ཡོད་པ་འདྲ་ཧོ་ལ། སྤྱི་བཏང་ནམ་རྒྱུན་ད་ཁྱོད་རང་གི་རོགས་པ་འདྲ་བྱེད་ཀྱི་འདུག་ཨ། དེ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན། ལ། ད་ཕྱི་གི་རྒྱུ་མཚན་འདི་ད་མཁྱེན་མཁྱེན་པ་རེད། ང་རང་ཚོ་བོད་པ་ཞིག་རེད། ཨ་ནི་བོད་པ་ཡིན་པའི་ཤུགས་ལ་ང་རང་ཚོ་སུད་སི་ལ་ཧ་ད་བོད་པ་ད་ང་རང་ཚོ་སྐྱབས་བཅོལ་ཤོག་གུ་མེད་པ་ཚོ་600་གསུང་གོ་བ་ད་འདི་ང་ཚོ་གི་ཏག་ཏག་ཨང་ཀི་ཏག་ཏག་དེ་ཡང་ང་ཤེས་ཀྱི་མེད། དེ་འདྲ་ཞིག་རེད་ཡིན་གྱི་རེད་བསམ། ད་དེ་ཚོའི་དཀའ་ངལ་དེ་ང་ཚོ་ཚང་མ་མཁྱེན་ཁ་ཤས་མཁྱེན་གྱི་ཡོད་ཀྱི་རེད། ཁ་ཤས་མཁྱེན་གྱི་ཡོད་ཀྱི་མ་རེད། ཡིན་ནའི་ང་དེ་ཁོང་ཚོའི་དཀའ་ངལ་དེ་དཔེ་མི་སྲིད་ཡག་པོ་ཤེས་ཀྱི་ཡོད། ཉི་མ་རྟག་པར་ཁོང་ཚོ་མཉམ་པོ་འབྲེལ་བ་བྱེད་བསྡད་དུས་ག་ལ་ཁོང་ཚོའི་དཀའ་ངལ་དེ་མཐོང་ནས་ཨ་ནི་ང་རང་བོད་པ་ཡིན་ཅིག་ཡིན་པའི་ཤུགས་ལ་ང་རང་གི་ལས་འགན་རེད་བསམ་གྱི་འདུག་རེད་བ། ད་ང་རང་ཚོ་ལས་ཀ་སྐྱིད་པོ་ཞིག་ད་ང་ཚོ་ད་དཔེ་སྐྱིད་པོ་རེད་བ། སུད་སི་ལ་ལོ་30་ཕྱིན་ནས་ཨ་ནི་ཁོ་རང་ཚོ་ཕེབས་མཁན་དེ་ཚོ་ག་རེ་ཡིན་ནའི་ག་ད་སོ་སོ་གི་ས་གནས་ནས་མར་ཕྱི་ལོགས་ཐོན་ཆོག་གི་ཡོད་མ་རེད་རེད་བ། ཐོན་ན་དེ་ཉེན་རྟོག་པ་གི་བརྒྱུད་ནས་ཉེས་པ་སྤྲད་ཀྱི་ཡོད་རེད། ཨ་ནི་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་གི་ཡོད་མ་རེད། ཨ་ནི་ཕྱག་དངུལ་འདི་ཚོ་ད་ཁ་ཤས་ལ་ད་ཁྱོན་ནས་རག་གི་ཡོད་མ་རེད། ཁ་ཤས་ལ་ཏོག་ཙམ་ཞིག་རག་གི་ཡོད་རེད། ཨ་ནི་ཁ་ཤས་ཀྱི་བཞུགས་ས་ད་གནས་སྟངས་སྐྱོ་པོ་ཞེ་དྲག་རེད་རེད་བ། ཧ་ད་ཁོང་ཚོའི་གི་ཉལ་ཁྲིའི་བར་ལ་སྒྲིག་གཞི་ཡོད་ཡ་དང་དེ་འདྲས་གནས་སྟངས་སྐྱོ་པོ་ཞེ་པོ་ཞིག་རེད། དགོང་དག་མཚན་ལ་ཉལ་ཡ་ཡོད་མ་རེད། ཉིན་གུང་ནས་སེམས་པ་སྐྱིད་པོ་ཡོད་མ་རེད། སོ་སོ་དེ་བ་ད་ག་འདྲས་རེད་ཞུ་ངེས་ན་ཁ་ཤས་ལོ་6་7་ལས་ཚང་མ་བུ་བུ་མོ་དེ་གཟིགས་ཀྱི་འདུག་བ། གཞོན་པ་རྐྱང་རེད་འདུག་བ། ཉི་མ་རེ་རེ་དུས་ཚོད་འཕྲོ་བརླག་རེད་འགྲོ་གི་ཡོད་རེད་བ། དུས་ཚོད་འཕྲོ་བརླག་རེད་དུས་ཚོད་ཚུར་འཐེན་ཡ་ཡོད་མ་རེད་བ། ཨ་ནི་ང་རང་གི་བསམ་མཚམས་ང་རང་གི་སྤུ་གུ་ཅིག་དེ་ཚོའི་དབུ་ནས་དེ་ངའི་སྤུ་གུ་ཡིན་ན་སྤུ་གུ་འདྲ་བོ་བརྩི་གི་ཡོད་རེད་བ། ཨ་དེ་ཚང་མ་བློ་ཕམ་ཞེ་དྲག་ཡོང་གི་འདུག་བ། ཨ་འདི་ཡིན་ནི་ང་རང་གི་ད་ང་རང་གི་ག་རེ་ཐོག་ནས་ཡིན་ནའི་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་ག་དུས་ཐུབ་ནས་ག་གམ་བྱེད་ཐུབ་པ་དེ་ང་རང་བྱེད་ཀྱི་ཡོད་རེད་བ། དེ་འདི་ཅིག་ལའོ། རེད་རེད། ད་དངོས་གནས་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དངོས་གནས་བཤད་ན་ད་ཁོང་ཚོ་ལ་རོགས་པ་བྱེད་དགོས་ཡ་ཟེར་བ། ཡིན་ན་ད་མི་མང་པོ་ཅིག་གིས་ཅིག་ད་རྒྱང་ནས་ལྟ་བསྡད་ན་མ་གཏོགས་ཡང་ཞེ་པོ་ཅིག་རོགས་པ་བྱེད་ཀྱི་མི་འདུག་བ། དེ་ཁྱོད་རང་དངོས་སུ་ཐོན་ནས་ཀྱི་རོགས་པ་བྱེད་ཡ་དེ་ད་དགོས་པ་རྒྱུ་མཚན་འདྲ་བོ་དངོས་གནས་བཤད་ན་ང་ཚོ་བོད་པ་ཅིག་རེད། ད་ཡིན་ན་ཡང་དེའི་ནང་གི་ཁྱོད་རང་ཅིག་དངོས་སུ་ཐོན་ནས་ཀྱི་ཅིག་བྱེད་ཀྱི་འདུག་བ། དེ་ད་སོ་སོ་ཚོར་སྣང་དེ་ག་འདྲ་བྱུང་ཡོད་ནས་གཙོ་བོ་དེ། འདི་དངོས་གནས་བཤད་ན་ད་ལོ་ཁ་ཤས་ཤིག་སྔོན་ད་ང་ཁོང་ཚོའི་དཀའ་ངལ་འདི་ཤེས་ཀྱི་མེད། ངའི་བསམ་པ་རྒྱ་གར་ནས་ཕེབས་མཁན་དེ་ཚོ་ཚང་མ་ཤོག་གུ་རེ་ཞིག་རག་གི་ཡོད་རེད། དེ་འདྲ་རེད་བསམ་བསྡད་ཀྱི་ཡོད། དེ་འདྲ་མི་དང་པོ་ཅིག་འདི་འབྲེལ་བ་བྱུང་། གཉིས་པ་འབྲེལ་བ་བྱུང་། གཅིག་གིས་ཕར་སྐྱེལ་རྒྱུ་བྱེད་དང་ཚུར་སྐྱེལ་རྒྱུ་བྱེད་དང་ཟེར་དུས་ཤོག་གུ་མེད་པ་དཀའ་ངལ་འདི་གཞི་ནས་ངས་ཤེས་བྱུང་རེད་བ། ག་འདྲ་ཡིན་མེད། ཨ་ནི་དེ་ནས་ད་ཁོང་ཚོའི་གི་སྐྱབས་བཅོལ་ཚོགས་པ་གི་ཁོ་རང་ཚོ་གུ་རུབ་ཆེ་ཊ་འདྲ་བོ་ཞིག་འདུག་དེ་ནང་ལ་ཁ་ཁ་མ་ཞིག་འཛུལ་ནས་ཁོང་ཚོའི་དཀའ་ངལ་དེ་གས་ཅིག་ཉན་བསྡད་ཡོད་རེད་བ། ག་འདྲ་འདུག་ཁོང་ཚོའི་དཀའ་ངལ་དེ་ཚོ་གཅིག་གོ་གཉིས་གོ་བྱེད་དུས་ག་ལ་ཨ་ནི་སེམས་པ་ཆེས་མ་བཟོད་པ་བྱས། ཨ་ནི་ང་རང་མར་ཐོན། ཨ་ནི་ང་རང་མར་ཐོན་ནས་ཨ་ནི་ངས་ཁོ་རང་ཚོ་ལ་མི་གཅིག་ལ་རོགས་པ་བྱེད། གཉིས་ལ་རོགས་པ་བྱེད། ཨ་ནི་དེ་འདྲ་སླེབས་པ་རེད། ད་དེ་རིང་གཙོ་བོ་དེ་དེ་རིང་ད་རྒྱལ་ཁབ་མང་པོ་ཟིག་གི་ད་རྒྱལ་ཁབ་ཚང་མ་གི་མང་ཆེ་ཞིག་ཡོད་ས་རེད་བ། དེ་བཞིན་དེ་དེ་རིང་ཁྱོད་རང་གི་འདི་ཟེར་དགོས་ན་ད་ག་དུས་གོ་ཐོས་བྱུང་འདི་སྐད་རྒྱག་ཡོད་དེ། འོ་འདི་ང་དེ་འདྲ་ཨིན་ཊར་ནེཊ་ནང་རྟག་པར་སྐྱབས་བཅོལ་བའི་སྐོར་ལ་ཡར་ཅིག་བལྟས་མར་ཅིག་བལྟས་འདི་འདྲ་བྱེད་ཀྱི་ཡོད། ཨ་ནི་ཕྱི་རྒྱལ་ཚོགས་པ་དེ་འདྲ་འདུག་དེ་འདྲ་ཤོག་གུ་མེད་པ་ཚོ་ལ་རོགས་པ་བྱེད་མཁན་ཚོགས་པ་དེ་འདྲ་ཁ་ཤས་འདུག་ཨ་ནི་ང་ཚོགས་པ་དེ་འདྲ་གཉིས་གསུམ་ནང་འཛུལ་བ་ཡིན། འཛུལ་ནས་ཨ་ནི་འབྲེལ་བ་ཡོང་དུས་ཨ་ནི་ང་དེ་འདྲ་ཞིག་ཡོད་རེད་ཁོང་ཚོས་གསུངས་སོང་། ཨ་ནི་ངས་ཨ་ནི་ང་ཚོ་དེ་འདྲ་ཤོག་གུ་དཀའ་ངལ་བོད་པ་དེ་འདྲ་ཡོད་རེད་ཟེར་དུས་ཡོད་རེད། ཁོ་རང་ཚོ་གི་ཛུ་རིག་ཚོགས་པ་དེ་འདྲ་འདུག་བོད་པ་ག་བ་རེད། ཡིན་ནའི་ཁོང་ཚོ་བོད་པ་མཉམ་དུ་འབྲེལ་བ་ཞེ་དྲག་ཧ་ལས་པ་དེ་འདྲ་བྱུང་མི་འདུག་ཨ་ནི་དཀའ་ངལ་ཡོད་རེད་ཟེར་དུས་བོད་པ་600ཡོད་རེད་ཟེར་དུས་ཁོ་རང་ཚོ་ཧང་སངས་ཟེར་བ། ཨ་ནི་ང་ད་རེས་བོད་པ་ཁྲིད་འདི་འདྲ་ཞིག་ཡོང་ན་འགྲིག་གི་རེད་པས་ཞེས་ཁ་ཉིན་དེ་འདྲའི་སྐད་འབོད་ཞིག་བྱེད་ག་ང་ཚོ་སྔོན་མ་སྐད་འབོད་གནང་ཡག་གི་ཁོ་རང་ཚོ་ཅིག་གནང་འདོད་འདུག་མང་པོ་གསུངས་ནས་ཡིན་ནའི་ང་ཚོ་ཁྱོན་ནས་འདི་རག་ཡོད་མ་རེད། ད་སྐད་འབོད་བྱེད་ཡག་གི་དེ་བ་ལ་ཡ་ཞུ་དགོས་རེད་བ། ཆོག་མཆན་རག་ཡོད་མ་རེད། ད་ད་རེས་ང་ཚོ་ཆོག་མཆན་གྱི་ཞུ་དགོས་མི་འདུག་ཆོག་མཆན་ནི་ཁོང་ཚོས་འདུག་ཨ་ནི་ཁོ་རང་ཚོ་གི་གོ་སྐབས་དེ་རག་དུས་ངས་ཁོ་རང་ཚང་མ་ཡ་ད་ད་རེས་གོ་སྐབས་ཤིག་རག་གི་འདུག་ང་ཚོས་དེ་སྐད་འབོད་རྒྱག་ཞིག་གོ་སྐབས་རག་གི་འདུག་ང་ཚོ་མི་སྒེར་ད་བན་ལ་མི་སྒེར་ལ་ང་ཚོ་བརྡ་བཏང་ཡ་ཅིག་གི་གོ་སྐབས་ཤིག་རག་གི་ཡོད་དུས་ཚང་མ་ཕེབས་དགོས་རེད་ཞུས་དུས་ཨ་ནི་ཁོ་རང་ཚོ་ད་མང་པོ་ཅིག་ཕེབས་སོང་། ཨ་ནི་ཁོ་རང་ཚོ་ལ་ངེད་ཀྱིས་ཡ་ད་ཁོ་ཚོ་དེ་འདྲ་ཕེབས་དུས་ཅིག་ཆ་དངུལ་དཀའ་ངལ་ཡོད་དུས་ག་འདྲ་རེད། འགྲོ་སྟངས་ཚོ་ག་འདྲ་རེད་ཟེར་དུས་ཁོ་ཚོས་ཁྱེད་རང་ཚོ་ག་ཚོད་ཡིན་ནའི་མི་ཁྲིད་ཤོག་བྷས་ཚོ་ང་ཚོས་སྤྲད་དགོས་གསུངས་སོང་། ཨ་ནི་ང་ཚོས་ཁོ་རང་ཚོ་གི་མོ་ཊ་དང་འགྲོ་སོང་དང་ཚང་མ་ཁོ་རང་ཚོས་བཏང་བ་རེད། ཨ་ནི་ད་ད་རེས་ང་ཚོ་མི་200སླེབས་དུས་ག་ལ་ང་རང་གིས་དཔེ་དགའ་པོ་བྱུང་། འདི་ཡག་པོ་བྱུང་བ་འདི་དང་པོ་དེ་དེ་སེམས་ཁྲལ་རེ་བྱུང་། ཨ་ནི་ད་རེས་ད་བྷ་སེལ་བན་ལུ་སན་ཚང་མ་ནས་བྷས་ཡོད་རེད། ཛུ་རིག་ཁོ་རང་ནས་བྷས་གཅིག་ད་ཐོག་ས་གཉིས་ཅིག་ཡོད་ཅིག་ཡོད་རེད། ཨ་ནི་དེ་ཡིན་དུས་གཅིག་ང་རང་གིས་ཁོ་རང་ཚོ་ལ་རོགས་པ་བྱེད་ཡ་སེམས་ཤུགས་ཀྱིས་དེ་ཕར་འགྲོ་གི་འདུག་ར། འདི་དཔེ་ཡག་པོ་རེད། ཡ་ཡ་ཡ། ད་དེ་མ་འོངས་པ་ལ་ཅིག་ང་ཚོ་གི་ད་ཤོག་ནག་པོ་ད་ལ་ཅིག་རེ་བ་བྱས་ན་ཅིག་ཁོ་རང་ཚོ་གི་ཅིག་འཛོམས་ཐུབ་ས་རེད་བསམ་པའི་གི་ཚོར་བ་ཚོར་སྣང་འདྲ་བོ་སྐྱེས་སོང་ཡ། ལགས། ངས་ཁོ་རང་ཚོ་ལ་ཞུ་གི་ཡོད། ཁྱེད་རང་ཚོ་སེམས་ཤུགས་དེ་ཁྱོན་ནས་མ་ཆག་རོགས་གནང་། རེད་བ། ཡིན་ནའི་སོ་སོའི་དོན་དག་ལ་སོ་སོས་དཀའ་ལས་རྒྱག་དགོས་རེད་བ། དེ་ཡིན་ཙང་དེ་འདྲའི་གོ་སྐབས་རག་དུས་ག་ལ་ང་ཚོས་ཡིན་མཉམ་དུ་ཡོང་དགོས་རེད་ཟེར་བ། སྐད་རྒྱབ་ནས་སུན་པོ་བཟོ་དགོས་རེད་སུད་སི་མི་མང་ལ། ད་ང་ཚོ་སུད་སི་བ་ང་ཚོ་ཕྱི་རྒྱལ་ལུང་པ་དེ་འདྲའི་མང་པོ་འདུག་བ། རྒྱབ་སྐྱོར་བྱེད་མཁན་ཚོགས་པ་དེ་འདྲའི་མང་པོ་འདུག་བ། ད་ཚོགས་པ་གཅིག་གཉིས་ནང་ལ་འཛུལ་དུས་ཚོགས་པ་དེ་ཚོས་ཀྱི་རྒྱབ་སྐྱོར་གནང་དུས་ངས་ང་ཚོ་ལ་ཧ་འདྲ་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་ཙང་ད་རེས་སེམས་ཤུགས་འདི་ལས་ལྷག་འགྲོ་ཅིག་སྐྱེ་ཉེ་འགྲོ་ངས་ཁོ་རང་ཚོ་ལས་སེམས་ཤུགས་འདི་ལས་ལྷག་ན། ཁ་ཤས་དཔེ་སེམས་ཤུགས་ཆག་བསྡད་འདུག་བ། ཁ་ཤས་ད་ནད་པ་དེ་འདྲ་ཆགས་པ་མང་པོ་ཡོད་རེད། སེམས་པ་ཐང་ཐང་མེད་པ་དེ་འདྲ་སྨན་ཁང་ལས་དེ་འདྲ་བྱས་པ་ཁ་ཤས་ཅིག་ཡོད་རེད། ཨ་ནི་ངས་ཁོ་རང་ཚོ་ལ་ཟེར་གྱི་དེ་འདྲ་ཁྱོན་ནས་མ་གནང་རོགས་གནང་ཟེར་བ། ཉི་མ་གཅིག་ང་ཚོ་དུས་ཚོད་ཡག་པོ་ཅིག་ཤར་གི་རེད། དེ་ཡིན་ཙང་ད་རེས་ང་རང་གི་སྐྱིད་པོ་བྱུང་། ཁོ་རང་ཚང་མ་ཕེབས་དུས་ཀྱི་ཕེབས་པ་དེ་དགའ་པོ་བྱུང་རེད་བ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།